Christopher Horton ནི་ཨ་མི་རི་ཀའི་དམག་མི་ནང་ལ་མེ་མདའ་ཚ་པོ་རྒྱག་མཁན་གྱི་དམག་མི་ཞིག་ཡིན་པ་དང་། ལོ་ན་26ཡིན་པའི་དུས་ལ་2011གི་ཕྱི་ཟླ་9པའི་ཕྱི་ཚེས་11གི་ཉིན་ཨབ་གྷ་ནི་སི་ཐན་དུ་འཇབ་རྒོལ་གྱི་དོན་རྐྱེན་གཅིག་གི་སྐབས་དམར་གསོད་བྱུང་འདུག་ད་ལོ་9པའི་11གི་དུས་དྲན་འཁོར་མཚམས་དེར་ཚེ་འདས་དེ་ཟླ་བོ་Jane Horton གྱིས་གསུངས་པར། Chris was a man of honor. When I think about Chris in times like this, I think of everything he stood for. Chris ནི་གོང་དུ་བཀུར་འོས་པའི་མི་རེད། དུས་ཚོད་འདི་འདྲར་Chris སེམས་ནང་དྲན་དུས་ཁོང་གིས་གོང་དུ་བཀུར་བའི་དོན་དག་དང་ལངས་ཕྱོགས་ཁག་དང་རང་གི་རྒྱལ་ཁབ་འདི་ལ་བརྩེ་དུང་ཧ་ཅང་བཅངས་པ་ཡོངས་བསམ་བློར་འཁོར་གི། ཁོང་ལ་འཆི་རྨས་ཡོང་དེ་འདྲ་བསམ་ཡུལ་ལ་མ་བྱུང་། ད་ཆ་ཨ་མི་རི་ཀའི་དམག་མི་2400ཨབ་གྷ་ནི་སི་ཐན་དུ་དམར་གསོད་བྱུང་པའི་གྲངས་ཐོ་གང་སར་མཐོང་དུས་2400དེ་ནས་གཅིག་ངའི་ཁྱོ་ག་ཡིན་པ་ནི་ཧང་སང་གི། And when I got that knock, I knew that this life is no longer about me. This life was about telling people about men and women. Chris དམར་གསོད་བྱུང་པའི་བརྡ་ལན་འབྱོར་མཚམས་དེར་ངའི་མི་ཚེ་འདི་ང་རའི་དོན་ཁོ་ནའི་མིན་པ་ཞིག་ཆགས་པ་ཤེས་བྱུང་། མཚམས་དེ་ནས་མི་ཚེ་འདི་ནི་མི་མང་གི་སླད་དུ་རང་བློས་བཏང་ནས་དམག་ལ་འགྲོ་མཁན་དམག་མི་ཕོ་མོ་ཚེ་འདས་དེ་དག་གིས་རང་གི་རྒྱལ་ཁབ་ཨ་མེ་རི་ཁ་དང་མི་མང་ལ་བཅངས་པའི་བརྩེ་དུང་གི་ཆེ་ཆུང་ནི་སོ་སོའི་གཅེས་པའི་སྲོག་གཏང་རྒྱུར་ཐོགས་པ་མེད་པའི་བརྩེ་དུང་ཧ་ཅང་ཆེན་པོ་བཅངས་མཁན་ཡིན་པ། མི་མང་ལ་གོ་རྟོགས་སྤེལ་རྒྱུར་བེད་སྤྱོད་གཏང་རྒྱུའི་མི་ཚེ་ཞིག་ཆགས་སོང་། ཨབ་གྷ་ནི་སི་ཐན་དུ་དམར་གསོད་བྱུང་པའི་ཚེ་འདས་དམག་མི་དེ་དག་གི་རྗེས་ཤུལ་ནང་མི་རྣམས་ཀྱི་སྡུག་བསྔལ་དང་མི་ཚེར་ག་འདྲས་གདོང་ལེན་བྱེད་ཀྱི་ཡོད་པ་སོགས་ཀྱི་ཐད་ལ། མི་ཡིས་དོ་སྣང་དང་སེམས་ཁུར་ཟབ་མོ་བྱས་པ་གང་ཞིག་ལ་ག་འདྲས་ཡོད་ཞེས་དྲིས་རྒྱུར་ཞེ་འཚེར་སེ་བྱེད་ཀྱི། ངའི་མི་རབས་ཚོ་ནི་སོ་སོའི་ཁྱིམ་ཚང་དང་བུ་ཕྲུག་སོགས་སྐྱོང་དགོས་ཀྱི་ཡོད་པས་མི་མང་ལ་གོ་རྟོགས་སྤེལ་རྒྱུ་སོགས་རྒྱུན་སྐྱོང་རྒྱུའི་དུས་ཚོད་ཡོད་མ་རེད། དེར་བརྟེན་དབང་ཆ་འཛིན་མཁན་གྱི་མི་དང་མི་མང་གི་བསམ་བློའི་ནང་ལ་དམག་མི་ཚེ་འདས་དེ་དག་དང་ཁོང་ཚོའི་རྗེས་ཤུལ་བཟའ་ཚང་བུ་ཕྲུག་སོགས་རྟག་ཏུ་དྲན་པ་ཞིག་ངས་ལས་ཀ་བྱེད་ཀྱི་ཡོད། ཨབ་གྷ་ནི་སི་ཐན་གྱི་ས་ཆ་དེར་ངའི་ཁྱོ་ག་དམ་པའི་ཁྲག་ཡོད་པས་ལུང་པ་དེ་ལ་ཕྱིན་ནས་ལུང་པ་དེའི་སྐོར་སྦྱང་འདོད་བྱུང་། དམག་དོན་གཙོ་འཛིན་ཟུར་པ་Dunford གྱིས་ང་ཨབ་གྷ་ནི་སི་ཐན་ལ་ཐོག་མར་ཁྲིད་དུས་དགའ་པོ་བྱུང་བྱུང་ལ་དེས་ངའི་མི་ཚེ་བསྒྱུར་སོང་། That trip really changed my life. དེའི་རྗེས་ཨབ་གྷ་ནི་སི་ཐན་དུ་ལོ་མང་པོ་བཏང་ནས་ཨབ་གྷན་གྱི་མི་མང་ཐུག་བརྒྱུད་ཁྲིད་བྱུང་དུས་སེམས་སྡུག་གི་ཟུར་གཅིག་གསོས་པ་ལྟར་བྱུང་། ཨ་རིའི་སྲིད་འཛིན་གྱིས་བཀའ་འདྲི་གནང་རྒྱུར་ཁྱེད་རང་གི་བུ་དང་བུ་མོ་ཨབ་གྷ་ནི་སི་ཐན་ལ་དམག་ལ་བཏང་གི་ཡིན་པས་ཞེས་དྲིས་དུས་ང་ཚོས་བཏང་ཡིན་ཞེས་ངས་ལན་བརྒྱབ་ས་རེད། རྒྱལ་ཁབ་འདིའི་དོན་ལ་ངའི་ཁྱོ་གས་སྲོག་ཐེངས་མ་1000ཡང་བསྐྱར་བཏང་དགོས་ནའི་ངས་གཏོང་ས་རེད། ཁོང་གིས་ཀྱང་ཐེངས་མ་1000ཡང་བསྐྱར་གཏོང་གི་རེད། ཡིན་ནའི། ཁོང་གིས་ཨབ་གྷ་ནི་སི་ཐན་དུ་རང་གི་སྲོག་བཏང་པའི་རྒྱུ་མཚན་དེ་མི་མང་གིས་ཤེས་ཀྱི་མི་འདུག་དེ་མི་མང་གིས་ཤེས་ཀྱི་མི་འདུག་ང་དེར་ཆགས་ཀྱི་མི་འདུག་ཁོང་གིས་ཨབ་གྷ་ནི་སི་ཐན་དུ་སྲོག་བཏང་པའི་རྒྱུ་མཚན་ཤེས་ཀྱི་མི་འདུག་ན། རྒྱལ་ཁབ་གཅིག་གི་ངོས་ནས་དྲི་བ་བཏང་དགོས་ཀྱི་རེད། ད་ཆ་ཨབ་གྷ་ནི་སི་ཐན་དུ་ཨ་རིའི་དམག་མཇུག་བསྡུས་པ་རེད། འདི་ལྟར་གྱི་སྐབས་ཨ་རིའི་དམག་མི་ཚེ་འདས་རྣམས་ཀྱི་ནང་མི་ལ་མིས་སྐད་ཆ་དྲིས་དུས། ཚེ་སྲོག་བཏང་ནས་དགེ་མཚན་བྱུང་སོང་ངམ་སོགས་དྲིས་ཀྱི་འདུག་འདི་འདྲས་དྲིས་དུས་ཁྱེད་རང་གིས་སྐད་ཆ་འདི་འདྲས་ག་འདྲས་དྲིས་ནུས་ཀྱི་འདུག་གས། ངའི་ཁྱོ་གའི་སྲོག་ཨབ་གྷ་ནི་སི་ཐན་དུ་བཏང་པ་དེ་དགེ་མཚན་ཡོད་དང་མེད་ནི་ཨ་མི་རི་ཀའི་རྒྱལ་ཁབ་དང་མི་མང་གིས་དྲི་བ་བཏང་ཡག་གི་རྒྱལ་ཁབ་ཀྱི་གནད་དོན་ཞིག་ལ་ཁྱེད་རང་གིས་ངར་ག་འདྲས་དྲིས་ནུས་ཀྱི་འདུག་གས་ང་སྐད་ཤོར་གི། How do you feel? And I'm like, how dare you ask us that? How dare you ask us, was it worth it? When that's the American people's question to answer. My husband wasn't mine. ངའི་ཁྱོ་ག་ངའི་རེད་མི་འདུག་ངས་ཁོང་དམག་ལ་བཏང་དུས་ཨ་མི་རི་ཀའི་རྒྱལ་ཁབ་ཀྱི་མི་བཏང་པ་ཞིག་རེད། དེར་བརྟེན་ཁོང་ང་ཚོ་ཚང་མའི་རེད། ཁོང་གིས་རང་གི་གཅེས་པའི་སྲོག་ཨབ་གྷ་ནི་སི་ཐན་དུ་བཏང་པ་ལ་དགེ་མཚན་བྱུང་ཡོད་དང་མེད་ཀྱི་དྲི་བ་དེར་རྒྱལ་ཁབ་ཀྱི་བསམ་ཤེས་མེད་པར་ང་གཅིག་པུས་བསམ་ཤེས་བྱེད་ཡག་ཞིག་རེད་མི་འདུག་དེར་བརྟེན་དགེ་མཚན་ཕན་ཐོགས་བྱུང་འདུག་གས་ངས་ཨ་རིའི་རྒྱལ་ཁབ་དང་མི་མང་ལ་དྲི་བ་བཏང་གི་ཡོད་གསུངས་བཞག།